ད་རེས་ཀྱི་སྦྱིན་བདག་དེ་ཡིན་ན་གང་མིན་ཚད་ཀྱི་ཡག་པོ་བྱུང་ཤག་ཁྱེད་རྣམ་པ་ཚང་མ་ལ་དངོས་གནས་དྲང་གནས་རྗེས་སུ་ཡི་རང་ཞུ་ཡ་ཡིན་ད། ཨ་ཅག་ལགས་ཐུགས་རྗེ་ཆེ་གནང་། སྦྱིན་བདག་ཐོན་པ་དེ་ད་ལྟ་ཨ་ཅག་བཀྲ་ཤིས་ལན་ཡོད་རེད། ད་དེ་ཨ་མི་རི་ཀ་ཨ་རི་ནས། སྦྱིན་བདག་བྱེད་མཁན་གྱིས་སྦྱིན་བདག་དཔེ་ཡག་པོ་བཏང་ཤག་དངོས་གནས་དྲང་གནས་དངུལ་འཕྲོ་བརླག་འགྲོ་མི་འདུག་མ་འོངས་པར་གཅིག་ངོས་ནས་ཤུགས་རྒྱབ་ན་དཔེ་དགེ་བ་བསགས་ས་རེད། ཨོ་ཁེ། དངོས་གནས་དྲང་གནས་ཡིན་སེམས་པའི་བདེ་ནས་ཡིན། ཨོ་ད་དེ་དངོས་གནས་ཁོ་ད་འདི་ད་ལྟ་ང་ཚོ་ཀླུ་སྒྲུབ་ཁ་པར་དང་ཧོ་མ་ཕེ་ས་ལ་ས་འདི་རེད། ཨོ་ལྷན་རྒྱས་ཁམས་བཟང་ཞོགས་པ་བདེ་ལེགས། ཨ་ནི་ད་ད་རིང་2024སྤྱི་ཟླ་དང་པོའི་ཚེས་པ་4ཚེས་པ་5། ཀླུ་སྒྲུབ་ཁང་པ་ཉེ་འགྲམ་དུ་ཞིག་གི་སློབ་གྲྭ་ཆེ་བར་ས། ཨོ་ཕ་གི་ལ་ཅིག་ལྟ་བྱེད་པ་དྲན་ད། ད་ལྟ་རྒྱ་གར་ཞོགས་ཀའི་ཆུ་ཚོད་9དང་ཕྱེད་ཀ་ཕ་གི་ཆུ་ཚོད་10པ་ལ་འཛོམས་མེད་ཆེན་པ་ང་ཚོ། दोस्ती, लुटू कहाँ जाना? हाँ, जाना। किधर? लुटू का वहाँ सुजाता में जाएगा। नहीं, नहीं, वहाँ जो स्कूल है ना, स्कूल। हाँ, हाँ। हाँ, स्कूल के पास जाना। लुटू का वहाँ स्कूल कहाँ पे है? सुजाता टेम्पल के पास जो स्कूल है ना, वहाँ पे। སྒོར་མོ་400ནས་སྒོར་མོ་200འགྲོ་ལ་སྟངས་འདྲ་ཡིན་ན་ཧ་མ་སི། ཨོ་ཡ་ད། ད་ཨོ་ཟེར་དེ་ན་ཞོགས་ཀས། ད་དེ་ནི་མ་སྔོན་མ་ནས་ཆུ་ཞུ་འགྲོ་གི་ཟེར་ད་མི་ད་དེ། ཚང་མ་སྐམ་ཚར། ད་དབྱར་ཁ་འགྲོ་ཅིག་དེ་འགྲོ་གི་ཡིན་ན་མི་ཤེས་གཞན་དག་ཡོད་ས་མ་རེད། ད་དེ། ཨ་ཡོ་ད། གྲོང་གསེབ་དེ་ཚོ། ད་འོ་ཙི་ཡར་རྒྱས་འགྲོ་དུས་ད་དེ་བིལ་ཌིང་དེ་ཚོ་རྒྱག་དོ། སྔོན་མ་ད་དོ་མང་ཆེ་རྩྭ་ཁང་འདྲ་བོ་ར། ད་དེ་གཡས་གཡོན་ལ་ཚལ་ཡག་པོ་ཞུ་བ་དེ་དེ། བན་ཀོ་པི་དང་ཕུལ་ཀོ་པི་དང་། རུ་ལྟར་བྱས་ན། ད་དེ་ནས་ཕར་འགྲོ་ན་ལུ་ཀྲུ་ག་བ་འགྲོ་ས་ཆེ། ང་ཚོ་སློབ་གྲྭ་དེ་དེ་ནས་ཕར་འགྲོ། ད་ལྟ་སུ་ཇཱ་ཏ་ལ་ནི་སངས་རྒྱས་བཅོམ་ལྡན་འདས་ལ་འོ་མ་རེ་ཞོ་རེ་ཕུལ་ས་ཆེ། འོ་འདི་ད་འདི་སློབ་གྲྭ་ཆེ་རེད་ས། འོ་དེ་ལ་འཇུག་ཡ། སྐྱིད་པོ་བསྡད་འདུག་དེ། སུ་ཇཱ་ཏ་བེད་དེ་འགྲམ་ཁོ་རང་ལམ་ཁ་ཡག་པོ་ཆགས་ཤག་ད་ཡིན་ན། ཨོ་ད་དེ་སླེབས་སོང་སུ་ཇཱ་ཏ་གི། སྐུལ་གང་པས། ཡེ། སྦྱིན་བདག་ཅིག་མཉམ་དུ་ཁྲིད་དེ། ཨ་ཡོ། ཅན་ཅིག་ང་ཡོད་དེ། ཨ་བེ་རུ་ཀོ་ཐ་བེ་རུ་ཀོ། 200 के बात किया ना। कितना लगाएगा चलो? 200 तो ज़्यादा है, 200 का। तो 200 बात किया ना, और क्या है यार? कितना लगाएगा? འགྲམ་རེད་དེ་འདི་ལ་ད་དེ་ནས་ཁ་བ་ལ་རྒན་ཁ་བ་ཡོད། ང་དེ་སུ་ཇཱ་ཏ་གི་དགོན་པ་འགྲམ་དང་རེད་སླེབས་དེ་ད། དེ་དེ་ནས་མ་དེ་རེད་དེ་དེ་ཟུར་སུ་དེ་ནས་ད་ད་ནི། ལ་ང་དེ་ནས་མ་ཡོང་གི་ར་དེ་ཁོ་ཅི་ཁེ་ཁེ་ད་དེ་ད་རམ་ཇི་མན་ཇི་ལབ་པའི་ཁ་བ་རེད། राम जी मान जी स्कूल कहाँ है? पता नहीं। ए, कौन बोल रहा पता नहीं है? कहाँ पर है जी ये? ए, ये तो छोटा बच्चा है, इसको मालूम नहीं। གལ་ཏེ་ཚོ་ཆར། ད་ཁོང་ཚོ་ཚུར་རུ་ཆི་ལ་སོང་། བཀྲ་ཤིས་བདེ་ལེགས། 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 ད་ཁོང་བོད་པའི་དཔེ་ཁོ་ཤིང་གི་ད། ཨོ་ད་བདེ་ལེགས་ད་ཨ་ཅག་ཁོང་ཚོ། ཨོ་ཀུ་ཚང་མ་དེ་ནས་ཅི་དེ་ཤི། བཀྲ་ཤིས་བདེ་ལེགས་རྒན་ལགས། སྐུ་གཟུགས་བདེ་པོ། ཨ་བདེ་པོ་བདེ་པོ། ལགས་ལགས། སུ་དེ་ན། ལགས་སེ། पेन चला, ये वाला लाना, ये वाला। ད་ཁོང་ཚོ་སྐུ་ཞུ་དེ་ཅིག་འདུག་ད། ཕེབས་ས་ཞུ་འདུག་ད། ཨ་ཡོ། हाँ, ये तो ये ठीक है, ये जरूरत नहीं टेप। ये तो होल है ये हाँ। अब कौन वो रख के क्या लिए देखे नहीं दे जाता में। रात भर में पानी जम जाए। ཨོ་ཡ། ཤི་ཤི་བཏང་ཡིན་ཡ། हाँ नीरज बोलो। ད་ཁོང་ཚོ་འདི་གང་སྔོན་མ་གི་པར་དེ་ནས་མང་དུ། 2011་ལོ་ནས་ཟེར་དེ་ནས་མང་དུ། ད་ད་ལྟ་དེ་བདག་པོ་འདྲ་བོ་ཌའི་རེག་ཊར་དེ་ཁོ་རང་རེད་དོ། རམ་ཇི་མན་ཇི་ག་ཚོད་ཁོ་རང་གི་ཁ་པར་ཨང་གྲངས་ཁོ་རང་དེ་འདུག་ལྟ་བ་རེད་ཁོ་ག་ཚོད་འདུག་ རམ་ཇི་མན་ཇི་ཨ་མ་ཀེ། དངོས་གནས་ཕྲུ་གུ་མང་པོ་ཡོད་ས་རེད་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། बोलो, बोलो। Good morning ji. Oh, thank you, thank you. अंदर भी है? Yes. Oh, yeah. Ah, yes, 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 yes. Oh, བཀྲ་ཤིས་བདེ་ལེགས། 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 बहुत छोटा है। སྙིང་རྗེ་བུ་ཆུང་བ་འདི་ལ། ཨོ་ཀེ་ཞུ་ལབ་ཏུ་ད་ཁོང་ཚོ་ཡང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཟེར་རེད་ད། दीदी, यहाँ कितना है? हाँ। 59। ओ, 59। कितना साल के लिए यहाँ पर? बच्चा कितना साल है? 4 से 5। 4 से 5, 4, 5, 6। अच्छा, अच्छा, अच्छा। ཝེ་ཏི་ནམ་ནས་ཐའི་ལེན་ནས་ཁོང་ཚོ་ཨ་ཅག་གཉིས་ཁོང་ཚོ་དེ་ཞལ་ལག་རྒྱག་མཁན་ཕེབས་ཤག་ཞལ་ལག་ཕུལ་མཁན་ཅིག་སླེབས་འདུག་ར། ཨ་རེད། ཁྱེད་རང་ཁོང་ཚོ་ཞལ་ལག་ཕུལ་གི་ལ་ཟེར། ང་ལ་ལ་ཡོད་མ་རེད། ལ་མ་ཟེར་ཁོ་རང་ཚོ་སླེབས། ཁོ་རང་ཚོ་ཁོ་རང་ཚོ། དཔེ་ཡག་པོ་རེད། ཡ་ཡ་ཡ། 200་ཡོད་རེད། 200་ཙམ་ཡོད་རེད། ད་ལྟ་ཡོང་གི་དེ་ར། ད་ལྟ་སླེབས་ཀྱི་རེད། སླེབས་ཀྱི། ཨ་ལེ་ལེ་ལེ། འདི་ག་ལ་འདི་ག་རེད་འདི། ག་གི་ཀི་ལ་སི་གི་གཅིག་བཏང་དགོས་ར། ད་ལྟ་གཅིག་སྤྲད་དུས་ག་ལ་ནམ་བོ་རུ་རུ་ཆེ་ས་གི། ཨ་ལེ་ལེ་ལེ། ག་གི་ཀི་ལ་སི་ལྔ་པ་དྲུག་པ་ལ་བདུན་པ་བར་དུ་ཡ་གི་ཡོད། ལྔ་པ་དྲུག་པ་ཕེབས་འཛིན་གྲྭ། ཨ་ལེ་ལེ་ལེ། འདི་གི་སྦྱར། ང་ཚོ་གཉེར་ཞལ་ལག་རྒྱག་རེད་ཤག་ཨ་ནི་པེ་ཀིང་ཡག་པོ་བྱས་ཤིག་ད་ཕྲུ་གུ་ཚོ་ཞལ་ལག་ན་ཞིག་ཉལ་ལ། ཁ་ཏང་ཁ་ཁོ་ཚོ་ཐའི་ནས་རེད་ཤག་ཐའི་གི་དེ་ནས་ཞལ་ལག་ཁོ་ཚོ་ཡི་གེ་བྲིས་སའི་ནག་པང་དེ་ཆི་ཟིག་ཤེས། ཨོ་ཤི་ད། འདི་བློ་ཡོད་ཤེས་རྟོགས་སྐྱོ་བོ་ཞུ་ཤི་ད། དེ་མི་ཞུ་མི་འདུག་ཁང་པ་ཆེན་པོ་ནག་པོ་འགྲོ་ཞིག་རེད། ཤེས་རྟོགས་ཅི་དང་དགའ་ས་གཉིས་སུ་འདུག་ནི་ཤེས་རྟོགས་མི་འདུག་Yes. Yes, yes. བུ་མོ་བོད་སྐད་ཤེས་ཀྱི་རེད། ལགས། རེད་པ། ག་ནས་ཡིན། ལགས་ང་། བོད་སྐད་ག་འདྲ་སྦྱངས་ཡིན། ལགས་ཆ། ཕྲུ་གུ་ག་ཚོད་ཡོད་རེད་ཚང་མ་བསྡོམས་ནས། ང་ལ། མ་ད་འདི་ལ་སློབ་གྲྭ་ལ། ཕྲུ་གུ་200། ཕྲུ་གུ་200། ཁྱེད་འདི་ལས་ཀ་བྱེད་ཀྱི། ང་དགེ་རྒན། དགེ་རྒན་རེད་པ། ཨོ་ལགས་སོ། Thank you बोला कहा ना? ནར་སི་རི་ནས་དྲུག་པ་དང་། हाँ, ऐसा बोला कहा है? इसको རྒན་ལགས་ཁོ་རང་གི་བུ་མོ་ཡིན། ཕྲུ་གུ་ཡིན་ཟེར། ད་དེ་ཁོང་ཚོའི་ཡིག་ཚང་འདྲ་བོ་དེ་ན་ཅིག་ཡིན་ཟེར་ཏེ། ཁོ་རང་ཡིག་ཚང་། ད་དེ་ཁོང་ཚོའི་མཆོད་གཤོམ་འདི་དེར་འདུག་ད་ང་དེ་སློབ་གྲྭ་བཅུག་ཡ་གལ་ཆེ་ཤོས་དེ་ད་དེ་མང་སེ་དེ་ཁ་རེ་མ་ཇི་ས་མ་ཇི་སྤུ་གུ་རོ། སློབ་གྲྭ་གོང་ཆེན་པོ་ལ་འགྲོ་ཐུབ་ཀྱི་ཡོད་མ་རེད། གཅིག་ཏུ་ཨ་ནི་ཁོང་ཚོ་ལ་དེ་རྒྱ་གར་གཞུང་གི་སློབ་གྲྭ་དུ་ཡོད་རེད། ད་ཡིན་ན་དོན་དག་ཆེ་དྲག་སྤྲད་གི་མ་རེད། ཡང་པ་ཕ་ཨ་མ་ཁོང་ཚོ་ཆེ་དྲག་སློབ་སྦྱོང་ཤེས་མཁན་མེད་རེད་བ། ཨ་ནི་ཁོང་ཚོ་ཨ་ནི་དེ་བྱས་ནས་སློབ་གྲྭ་ཆེན་པོ་བཏང་ཐུབ་མི་འདུག་ཆུང་ཆུང་ཡིན་ན་བཏང་མི་འདུག་ཁོང་ཚོ་ཨ་རག་བཏུང་ར་བྱས། ཨ་ནི་དེ་དཔེ་དཀའ་ལས་ཁག་པོ་འདུག་ཨ་ནི་ང་ཚོ་མི་རྒྱུད་འདི་ལ་ང་ཚོ་རིགས་ཀྱི་མི་ཁང་པ་100་ཐམ་པ་ཟེར་ཡོད་རེད། ད་འདི་ན་ཁོང་ཚོ་པ་ཕ་ཨ་མ་དང་ཁོ་རང་སྤུན་ཀྱག་ཉི་མ་ཡི་གེ་ཅེ་ཁེ་ཀོ་ཤེས་ཀྱི་མ་རེད་སུ་གང་། མ་ཤེས་པ་རྒྱུ་མཚན་དེ་ད་འདི་ང་ལས་ནས་དེ་2011་ནས་འདི་འགོ་བཙུགས་རེད་ངས། ཉི་མ་ང་བོད་པའི་ཅ་ལག་དེ་ལོ་35་ཟེར་བསྡད་ཡིན་ལས་ཀ་ལས་ནས། བོད་པ་ཚོ་ལས་ཀ་ལས་ནས། བོད་པ་མཉམ་དུ་ག་ལས་ཀ་ལས་ཡིན། ལས་ཀ་འདི་ནང་གི་ནང་ཇོ་འདྲ་བོ་འཁྲུ་ཡ་འདྲ་བོ་དང་དུག་ལོག་འཁྲུ་ཡ་དང་ཁ་ལག་བཟོ་ཡ་འདྲ་བོ་དང་འདི་འདྲ་བྱས་ན་ཨ་ནི་སྤུ་གུ་ལྟ་ཡ་ལ་འདི་འདྲ་ལ་ངས་ཁྲིད་རེད། ཨ་ནི་འདི་དུས་སྒང་ལ་ད་ལོ་མང་པོ་བསྡད་ཡིན། ལོ་35་ཟེར་བསྡད་དུས་སྒང་ལ་པཱ་ལགས་མིང་ལ་ཕུར་བུ་ཚེ་རིང་རེད། སྦྱིན་བདག་པཱ་ལགས། ཨ་མ་མིང་ལྷ་མོ་ཚེ་རིང་རེད། ལྷ་ས་རེད། ས་ཆ་ག་བ་ལ་རེད། ལ་དྭགས་བུདྡྷ་བི་ཧར་ལ་བསྡད་རེད། ལྡི་ལི་ལ་དྭགས་བུདྡྷ་བི་ཧར། འདི་དུས་བསྡད་དུས་སྒང་ལ་ཨ་ནི་ང་རང་ཚོ་ད་དེ་ཕ་གི་སླེབས་ན་ད་ལོ་མང་པོ་བསྡད་ན་ད་ང་རང་ཚོ་སྤུ་གུ་དེ་ཚོ་ང་གི་དེ་ལབ་གི་རེད་ཁ་ཤས་ཀྱིས། ཨ་ནི་ཅོ་ཅོ་ལ་དེ་བསྡད་ན་ཆོག་ས་མི་འདུག་གྲོང་པ་ལ་སོ་སོ་བསྡད་ན་ཨ་ནི་གྲོང་པ་རང་ག་རེ་ཤེས་ཀྱི་པ་དེ་ཨ་ནི་གྲོང་པ་དེ་ཚོ་ལ་ཕན་ཐོགས་ཀྱི་རེད་ཅིག་རེད་ལབ་ནས་ཨ་ནི་དེ་རུམ་པ་སོ་སོ་བསྡད་ན་ཡག་ཤོས་ཡིན་ས་རེད། སྤུ་གུ་དེ་ཚོ་ད་ཡར་རྒྱས་འགྲོ་གི་རེད་ལབ་རེད། ང་རང་ལབ་དུས་སྒང་ལ་ད་ལོ་ཁ་ཤས་ཤིག་ང་ད་བསྡད་གི་མ་རེད། ངའི་ཨ་མ་པཱ་ལགས་སྦྱིན་བདག་ཨ་མ་པཱ་ལགས་ལོ་རྒན་གོ་རེད། ཁོང་ཚོ་དེ་བསྡད་བར་དུ་ང་ད་ལྟ་སྒང་ལ་བསྡད་ཐུབ་ས་མ་རེད། ཡང་ཁོང་ཚོ་ཅིག་རེད་སོང་ན་ནི་འདི་ཞུ་བོ་ང་སྒང་ལ་འོ་ནས་བསྡད་ཡིན་ལབ་རེད། ད་ཨ་མ་དེ་ངའི་ལ་གྲོངས་རེད། པཱ་ལགས་ད་2007་ཡིན་འདི་བ་ཅིག་གྲོངས་རེད། 2007་འདི་བ་ཅིག་གྲོངས་རེད། ད་དེ་དུས་གྲོངས་སོང་བ་ཞུ་བོ་ད་ངས་སློབ་གྲྭ་ད་དེ་ལས་ཡིན། དེ་ལས་དུས་སྒང་ལ་ད་དུས་སྒང་ལ་ང་ཚོ་མི་དེ་ཚོ་ལོང་འཇོག་གི་རེད། སྤུ་གུ་དེ་ཚོ་ལོང་རྒྱབ་དེ་འདྲ་བྱས་ནས་བསྡད་ཀྱི་རེད། ད་ང་རང་བསམ་པ་ལ་ད་ང་རང་སྤུ་གུ་དེ་ཚོ་ལ་ད་དུང་རུ་རུ་ཆོ་ཡིན། སྐྱེ་དམན་དེ་ཚོ་ལ་སྐད་ཆ་འདྲ་བོ་བྱས། ཨ་ནི་ད་ལྟ་དགེ་རྒན་འདུག་བ་སྤུ་གུ་དེ་ཚོ། དང་པོ་ཁོང་ཚོ་ལ་སློབ་སྦྱོང་ལབ་ཡིན་12་བར་དུ། ཨ་ནི་ལབ་ས་ན་ད་ཁོང་ཚོ་ལ་ལབ་ཡིན། ད་འདི་ངས་ཅིག་བྱེད་ཡ་རང་ཁོང་ཚོ་རོགས་པ་བྱེད་ཀྱི་ཡིན་པས་ལབ། ཨ་ནི་རོགས་པ་བྱེད་ཀྱི་ལབ། རོགས་པ་བྱེད་དུས་སྒང་ལ་ད་འདི་དང་པོ་སློབ་གྲྭ་འདི་འདྲ་ཡོད་མ་རེད། རི་ཆོ་ཆོ་རེད། ག་དུས་ཡིན་ན་བས་འདི་འདྲ་ཨ་ནི་ནང་ལ་སྐད་བཏང་ཀོ་པི་འདྲ་བོ་སྤྲད་གང་ག་ཆ་ཚང་སྤྲད། ཨ་ནི་ངས་ད་ཡི་གེ་དེ་ཤེས་རོགས་བྱས་ན་ད་ཁོང་ཚོ་མ་ཡིན་པ་ལ་ཕན་ཐོགས་ཀྱི་རེད་བསམ་སོང་། ད་འདི་ལོང་རྒྱག་ཡ་དེ་ག་ཨ་ནི་ཁོང་ཚོ་དགེ་རྒན་དེ་ཚོ་ལ་དང་པོ་དེ་བྱས་ཨ་ནི་བྱས་ནས། བཟང་པོ་ལ་སློབ་གྲྭ་འགོ་བཙུགས་དུས་སྒང་ལ་དེ་ལ་ཁེ་ཀོ་སོ་མ་རེད། ང་རང་ད་ཆེ་ཕ་གི་ལྡི་ལི་ནས་མར་སླེབས་ར་བ། ཨ་ནི་ང་རང་སིང་ག་ཏེ་སི་ཡོད། འདི་ཏེ་སི་བྱུང་མེད། ད་ངས་ད་ང་རང་རིགས་དེ་ཚོ་ད་མི་ལ་ལབ་དེ་ནས་ཆོ་མི་འདུག་ང་ཚོ་རིགས་ལ་ཡག་པོ་བྱེད་ཀྱི་མི་འདུག་ཅིག་བྱེད་མི་འདུག་ཅི་འདུག་ལྟ་དུས་སྒང་ལ་ང་ཚོ་མི་ལ་ཏེ་སི་དཔེ་འདི་འདུག་ཁྱད་ཆོས་དེ་སློབ་སྦྱོང་མེད་མཁན། དེ་ང་ལ་ཨ་རག་འཐུང་བྱས། ཨ་ནི་དེ་ཚོ་དཀའ་ངལ། ཨ་ནི་ད་ང་ཚོ་མི་ནས་ང་ཚོ་རིགས་མི་དེ་ཚོ་ལ་ཉི་མ་ཡིན་ན་རྒྱ་གར་ལྷ་ཁང་ལ་འགྲོ་བཅུག་མ་རེད། རྒྱ་གར་ལྷ་ཁང་ལ་འགྲོ་བཅུག་མ་རེད། ཁྲི་ལ་བསྡད་བཅུག་མ་རེད། ཨ་ནི་དེ་འདི་རེད་ལབ་ནས་བོད་རང་ཁོ་ཚོ་དེ་འདི་ཟ་དགོས་རེད། ཕག་ས་ཟ་དགོས་རེད། ཅིག་བྱེད་དགོས་རེད་ར། ད་ངས་ཁོ་ཚོ་སྤུ་གུ་དེ་ཚོ་ལབ་གི་རེད། ད་དེ་འདི་བྱས་ན་ང་ཚོ་ལ་མི་ད་དེ་འདི་བྱས་ལ་མི་ལ་འཁྲུག་པ་བརྒྱབ་ན་ཆོ་མི་འདུག་ད་སོ་སོ་ལས་ཀ་ཡག་པོ་ལས། སློབ་སྦྱོང་ཡག་པོ་བྱས། དུག་ལོག་གཙང་མ་བྱས། ད་ནི་སུ་ཡིན་ན་ང་ཚོ་ལ་འདི་བྱེད་ཀྱི་རེད་ལབ་ཡིན་ར། ད་འདི་མི་ལ་འཁྲུག་པ་བརྒྱབ་ན་སོ་སོ་སློབ་སྦྱོང་ཐོག་ནས་ཅིག་ཡག་པོ་ཆགས་ན་ཨ་ནི་སུ་ཡིན་ན་ང་ཚོ་ལ་ཡ་བྱེད་ཀྱི་རེད་ལབ་ར། ད་འདི་གི་རེ་བ་བརྒྱབ་ནས་ངས་འདི་སློབ་གྲྭ་བཅུག་རེད། ད་ལྟ་སྤུན་ཟླ་ཁྱེད་རང་གི་སྤུ་གུ་སློབ་གྲྭ་དེ་ནས་ཐོན་ཚར་རྒྱུ་འགྲོ་རྒྱུ་དེ་འདྲ་ཡོད་རེད་པས། ད་ལྟ་ད་ཕྱིན་ནས་རེད་ད་ལྟ། མ་རེད། ལོ་དེ་ནས་སློབ་གྲྭ་ཐོན་ཚར་བ་དེ་ཚོ་ད་ཁོང་ཚོ་དགེ་རྒན་འདྲ་བོ་ཆགས་བསྡད་ཡོད་རེད་ད་ལྟ། དེ་དགེ་རྒན་འདུག་ཨ། དེ་ཚོ་པུ་ར་ང་ལ་གའིཌ་ལའིན་བྱས། ཁོང་ཚོ་ལ་སློབ་སྦྱོང་སྤྲད། ཀམ་པུ་ཊར་འདྲ་བོ་ག་རེ་ལབ། དང་པོ་ཁོང་ཚོ་ལ་བྱས་ན་ད་གཞི་ནས་འདི་སློབ་གྲྭ་ངས་འགོ་བཙུགས་རེད། ད་དེ་ནས་ཕྱིན་སོང་ན་ཐོན་སོང་ན་ཀི་ལཱས་བདུན་པ་བར་དུ་ཡོད་རེད་དེ། བདུན་པ་ནས་ང་གཞུང་སློབ་གྲྭ་ལ་བཏང་དགོས་རེད། གཞུང་སློབ་གྲྭ་མ་བཏང་ན་ང་ཚོ་འདི་ཡིག་ཆ་འདི་སྤྲད་ཐུབ་མ་རེད། སར་ཊི་ཕི་ཀེཊ་ང་ཚོ་སྤྲད་ཐུབ་མ་རེད་ངས། འདི་བྱས་ན་ནི་ང་ཚོ་ཀི་ལཱས་12་བར་དུ་གཞུང་སློབ་གྲྭ་འགྲོ་ས་ན་བི་ནི་ང་ཚོ་ལྟ་རྟོག་བྱེད་ཀྱི་རེད། དཔལ་འབྱོར་འགྲོ་དུས་སྒང་ལ་དཔལ་འབྱོར་འདི་བྱས། ཨ་ནི་དངུལ་སྒོར་དང་དེབ་དང་འདི་འདྲ་ག་རེ་དགོས་ན་ཁོང་ཚོ་ཨ་ན་གཅིག་ཉོ་དགོས་མ་རེད། གང་ག་དེ་རག་དགོས་རེད་ཁོང་ཚོ་ལ། ག་བ་ལ་ཡོད་རེད། ད་འདི་ད་ལྟ་ང་ཚོ་ལུ་ཀྲུ་ཁ་བ་དང་ཧོ་མ་ཕེ་ས་ལ་ས་འདི་ལ་རེད། ར། དེ་གི་སྒང་གི་མིང་ལ་བག་རོར་ལབ་གི་རེད། བག་རོར། དེ་ནས་ནི་རྡོ་རྗེ་གདན་མཆོད་རྟེན་བར་དུ་ཐག་ཉེ་ལོས་ཡོད་རེད་པས། ཐག་ཉེ་བོ་ད་ད་ལྟ་ང་ཚོ་དེ་ནས་མར་ཟམ་པ་གཅིག་ཡོད་ར། འདི་བརྒལ་ན་མཆོད་རྟེན་སླེབས་འགྲོ་གི་རེད་ང་ཚོ་ལ། ཨ་ནི་དེ་ཆུ་འགྲོ་ས་ཅིག་བ། དེ་ལ་ནི་ང་ཚོ་གོམ་པ་སྤོ་ནས་ཕར་ཆུ་སླེབས་འགྲོ་གི་རེད། ད་ད་ལྟ་ཏོ་འདི་རེད་བ། འདི་ཚོ་གི་ནང་ལྟ་ད་ཕ་གི་གི་ནང་བསྡད་ས་འདི་ལྟ་ད་ཨ་ནི་ཡོད་མ་རེད། འདི་ནི་མ་ལེན་པ་འདི་གྲོང་ཚོ་འདི་ཚོ་སྤུ་གུ་འདི་ཚོ་རེད། ཨ་ལ་དེ་ཡིན་ཁོ་ཚོ་ འདི་ཚོ་སྤུ་གུ་རེད། ད་ད་ལྟ་དེ་ལ་ཞེ་དྲག་ཐག་རིང་པོ་ཡོད་མ་རེད་ན། རྒྱ་གར་གཞུང་གི་ཏོ་མི་ནམ་རྒྱུན་ང་ལ་མང་པོ་ཅིག་སྤྲད་ཀྱི་ཡོད་རེད། ད་འདི་ང་ཚོ་ཐོབ་ཐང་ལེན་ཐུབ་ཀྱི་ཡོད་མ་རེད། གཅིག་གང་ལ་སོ་སོ་ཅེ་རྒྱབ་ཐུབ་ཀྱི་ཡོད་མ་རེད། ཁ་སང་ཤེས་ཀྱི་ཡོད་མ་རེད་བ། དེ་ཤེས་ན་ནི་ཁོ་ཚོ་རག་ཡ་དེ་ག་རེ་རག་པ་དེ་ད་ཡང་ཁོ་རང་ཚོ་ཅིག་ཅེ་རྒྱག་ཡ་ཡོད་ར། ད་མ་ཤེས་ན་ཁོ་ཚོ་ག་རེ་མི་ལབ་ས་ན་དེ་རེད། ལས་ཀ་གཅིག་ཡོད་ན་སྒོར་མོ་1་གི་ལས་ཀ་ལ་སྒོར་མོ་2་དགོས་ལབ་ཀྱི་རེད། ཨ་ནི་ངའི་ལས་ཀ་ཆེ་ར་ཆོག་གི་ལབ་ཀྱི་རེད། འདི་འདྲ་འདྲ་པོ་ཆགས་ཏེ། ད་དེ་དེ་བ་ལ་ཁ་ལག་སྤྲད་ན་ཁ་ལག་ཟ་ནས་འགྱོ་འགྲོ་གི་རེད། རེད་བ། དེ་བྱས་ན་ཅི་འགྲོ། ད་སློབ་སྦྱོང་གལ་ཆེ་ཤོས་དེ་བྱས་ན་ད་ཁོ་རང་ཚོ་མ་ཡོང་བ་ལ་ཕན་ཐོགས་རོ། ཧོ་ད་དེ་གི་རེ་བ་བྱས་ནས་ང་འདི་ལས་ཀ་ལས་ཡོད། ཨ་ནི་དེ་ལ་ཁྱེད་རང་དེ་ལ་རོགས་པ་བྱེད་མཁན་ག་འདྲ་ཨོ་སི་འདུག་པས། ད་ལྟ་ང་ཚོ་ལ་དྭགས་ཨ་ནེ་གཅིག་ཡོད་རེད། བསོད་ནམས་ལབ་ཡ་དེ་རེད། ལགས་སོ་ལགས་སོ། ཁོ་གི་ནི་རྗེས་དགེ་རྒན་དེ་ཚོ་ལ་འདི་ལྟ་ག་སླེབས་སོང་དང་པོ། ཨ་ནི་ད་ལྟ་བར་དུ་འདི་སློབ་གྲྭ་རང་གི་དཔེ་མ་སྲིད་བྱས་ས། ཨ་ནི་ང་རོགས་པ་བྱས་ནས་ག་རེ་ཆོག་བྱས་ནས་འགྲིག་གི་རེད་ལབ་སོང་། ངས་ལབ་པ་ལ་བསམ་པ་ལ་ད་ང་ཚོ་ད་དགེ་རྒན་འདི་ལ་ཏེས་དངུལ་འདྲ་པོ་ཏེས་རག་རོགས་བྱས་ན་ཡང་ཁོང་ཏེས་བྱེད་ཀྱི་རེད། ད་ནི་ཁོ་དགེ་རྒན་འདི་ཚོ་ལ་ག་དུས་སྤྲད་ག་ཚོད་ཞིག་སྤྲད་ག་ལབ་རེད། ད་ནི་རང་ག་རེ་བསམ་བློ་བཏང་ནས་ད་སོ་སོ་ག་རེ་འདི་བྱས་ན་རོགས་པ་བྱས་ཐུབ་ན་བྱེད་རོགས་བྱེད་ལབ་རེད། ཨ་ནི་དང་པོ་3000་3000་ཙམ་སྤྲད་རེད་བུ་དགེ་རྒན་གང་ག་ལ། ཨ་ནི་འདི་ཤུགས་ཨ་ནི་ད་ཐེངས་ད་6000་ཙམ་སྤྲད་དགོས་རེད། ཨ་ནི་སྒྲིག་ཆས་ཁོང་ཡ་འདི་ཚོ་ད་གམ། ཏེས་གང་དོ། ཨོ་ཁམས་བཟང་། ད་ད་ལྟ་གཙོ་བོ་འདིར་བཞག་ད་ལྟ་ང་གཉིས་དེ་ཡོང་ཡ་གཙོ་བོ་འདི་ཨ་ནི་ཨ་རི་ནས་ད་ལྟ་ཨ་རི་ཤི་ཀ་གོ་ལ་བཞུགས་མཁན་ཨ་ཅག་བཀྲ་ཤིས་དང་ཁོ་རང་གི་ད་རོགས་པ་ཁག་ཅིག་ཡོད་ས་རེད། ཁོང་ཚོ་གིས་ད་ལྟ་སློབ་གྲྭ་དེ་ལ་ཕྲུ་གུ་200་ཙམ་ཡོད་རེད། དེ་རྒན་ལགས་དེ་ག་འདྲ་འབྲེལ་བ་བྱུང་འདུག་བ། ཨ་ནི་དེ་འདྲ་པོ་སོང་ཙང་ཁོང་ཚོ་གིས་ད་ཁོང་ཚོ་ཕྲུ་གུ་ཚོ་དགུན་ཁ་ལ་ཡ་གོན་ཡག་གི་སྟོད་ཐུང་ཅིག་མང་པོ་ཅིག་ཁོང་ཚོ་གིས་སྦྱིན་བདག་གནང་ཤག་བ། འོ་དེ་བྱས་ནས་དེ་རིང་ཆེད་མངགས་དེ་ལ་ཡ་པར་རྒྱག་ག་ལ་ཡ་དོན་དག་གཙོ་བོ་དེ་ཡིན། ཕྱི་མ་སྦྱིན་བདག་ཐོན་པ་དེ་ད་ལྟ་ཨ་ཅག་བཀྲ་ཤིས་ལན་ཡོད་རེད། ད་དེ་ཨ་མི་རི་ཀ་ཨ་རི་ནས། ཨ་རི་ནས་ཨ་ཅག་གི་སྦྱིན་བདག་ཐོན་རེད། ད་དེ་ང་ཚོ་ཕྲུ་གུ་ལ་ཉི་མ་ནས་ད་ཉི་མ་དེ་ཀན་ཆ་གསོ་ཡ་དེ་བི་ནི་ཨ་ཅག་གི་གསོ་བ་རེད། དེ་ང་ཀན་ཆ་དེ་སྦྱིན་བདག་དེ་ཨ་ཅག་བཀྲ་ཤིས་རང་རེད། དེ་ཉི་མ་ཡིན་ན་དཔེ་དེ་ར་ཆང་ཇོ་འདྲ་བོ་དང་ཨ་ནི་དེ་འདི་མ་ལེ་ཤི་ཡ་གུ་རུབ་ཅིག་སླེབས་སོང་། ཉི་མ་དེ་ནི་ཐུག་པ་འཇོག་གི་རེད་སློབ་གྲྭ། ད་དེ་ཐུག་པ་དེ་མ་ལེ་ཤི་ཡ་གི་གསོ་བ་རེད། ལེན་འདྲ་གཏོར་ནས་ཡང་འཇོག་ས་པ། ཨ་ནི་དེ་ཤུ་ཀན་ཆ་མི་འདུག་ངས་ནུང་མ་ཀན་ཆ་བཅུག་ཡོད་རེད། ད་ཨ་ཅག་ལ་ཅིག་བི་ཌིའོ་བཏང་ཡིན་ངས། ཨ་ནི་ཨ་ཅག་བཀྲ་ཤིས་ཀྱིས་ལབ་སོང་ཨོ། ཆོ་འཕྲུལ་ཟེར་དེ་འདྲ་བྱས་ན་ཕྲུ་གུ་རིག་ན་དཔེ་ཉེན་ཁ་ཆགས་ཀྱི་འདུག་ད། རེད་སོང་ན་ཡག་ག་དེ་དུ་བ་ལ་ཆགས་འགྲོ་གི་རེད། དེ་ས་ནི་ངས་ཀན་ཆ་གསོ་ཡ་ལ་ག་ཚོད་འགྲོ་གི་འདུག་ངས་རོགས་པ་བྱས་ནས་དངུལ་འདྲ་བོ་འདི་བཏང་དགོས་བསམ་ལབ་སོང་ར། ཨ་ནི་ཨ་ཅག་གིས་བཏང་པ་རེད། ད་ཨ་ཅག་གིས་དེ་ལ་དང་པོ་མི་སྟི་རི་གིས་དོང་ར་30་ལ་འདང་འགྲོ་གི་རེད་ཅེས་ལབ་སོང་ཨ། འདི་ཤུགས་ཡང་ཁྱོད་སོ་ཏུ་ང་ལ་ཡང་དངུལ་དེ་ཆེར་འགྲོ་རེད། ད་འདི་ཁ་ནས་འདི་བིམ་འདྲ་བོ་དགོས་འདུག་ཨ། མི་སྟི་རི་རྒྱག་དུས་དུས་རྒྱག་ན་ཉུང་བ་འགྲོ་གི་རེད་ལབ་སོང་ཨ། ད་འདི་བྱས་ནས་ད་འདི་ནས་པེ་ས་ཏེས་ཨ་ཅག་སྐུ་པར་ལ་ཏེས་མང་སུ་འགྲོ་རེད། དེ་ཡིན་ན་ཏེས་ང་ཚོ་འདི་ལ་ནམ་པ་རྒྱག་རོགས་ཨ། ད་འདི་གི་ཨ་ཅག་གི་དཔེ་མ་སྲིད་རོགས་པ་བྱས་རེད། ད་འདི་འདི་ཡིན་ན་ཁོ་ཚོ་ཡིན་ན་ང་ཚོ་འདི་ཀི་ལཱས་ཉུང་བ་ཆགས་ནས་ང་ཚོ་འདི་སྒང་ལ་ཕི་ནི་སློབ་གྲྭ་ཀི་ལཱས་ཟེར་བ་ལེན་ཆོག་གི་རོགས་ཨ། ཐོག་ཁ་འདི་ཆགས་ཀྱི་རེད། ཀྱེ་གནམ་གྲང་མོ་གནམ་གྲང་མོ་འདུག་ལབ་སོང་ར། ཕྲུ་གུ་འདི་ཚོ་ད་ནམ་རྒྱུན་ཕྲུ་གུ་འདི་ཚོ་དེ་ཆགས་ཀྱི་འགྲོ། ད་འདི་ཚོ་ལ་ག་ཚོད་ག་རེ་སྤྲད་ན་འགྲིག་གི་རེད་ལ་སུ་ཊར་འདྲ་པོ་ཅིག་ལྟ་རོགས་བྱེད་ལ། ད་ངས་ག་ཡ་ལ་ཕྱིན་ནས་བཏང་ཡིན་རོ། ག་ཡ་ལ་ཕྱིན་ནས་བཏང་ནས་ད་ཨ་ཅག་ལ་སེམ་པལ་བཏང་རོ། ད་འདི་ལ་ཕྱི་ལ་པིས་རེ་རེ་ལ་150་རེད། 150་བྱས། ཡང་གཅིག་ལ་ཆེ་དུས་ལ་ཡང་གཅིག་གིས་170་ཆེ་བ་གཅིག་ཡོད་རེད། ཆེ་ཤོས་འདི་ད་210་འདི་ཟེར་ལབ་པ་རེད། ད་ཏེས་ཡག་ག་འདྲ་བོ་གཅིག་ཉོ་རོགས་བྱས་ན་ལབ་ར། ད་ཏེས་ཟེར་ན་ལོ་གཉིས་གསུམ་རྒྱ་འདང་གི་རེད་བ། ཁོང་ཚོ་ཡག་པོ་ཞིག་ཉར་སོང་ན། ད་འདི་ཉོ། ད་སྦྱིན་བདག་ཁོང་ཚོ་གིས་ག་རེ་བཀའ་གནང་པ་འདི། གཅིག་འདི་བྱེད་རོགས་འདི་རང་ང་ཚོ་བྱེད་ཀྱི་ཡོད་རེད། ཡང་དེ་སློབ་གྲྭ་མང་པོ་ཡོད་རེད་འདི་ན་སི། ཡང་སྤུ་གུ་བསྟན་མང་པོ་བསྟན་སོ་སོ་སྦ་གུ་ལ་ན་སྤུ་གུ་འགྲོ་སོང་སོ་སོ་ལུ་འཕྲོག་གི་རེད་འགྲོ་གི་རེད། ད་ང་འདི་འདྲ་བྱེད་ཀྱི་མེད། ང་ཚོ་བྱ་བ་ནི་ད་ང་ཚོ་ཉམ་ཆུང་འདི་ལ་དེ་ཕན་ཐོགས་ཡས་བྱས་ན། ད་ང་ཚོ་ཁ་ར་ང་ཚོ་ནང་པ་ཆོས་བྱས་ན་ད་ངས་ནང་པ་རྣམ་པ་འདི་ལོ་མང་པོ་བསྡད་རེད་བ། འདི་བཀའ་དྲིན་གྱིས་ད་ནི་ང་ཚོ་སྐུ་མདུན་བཀའ་སློབ་ག་དུས་ཉན་ཉན་གྱི་རེད། སྐུ་མདུན་ངས་ཐ་མ་གཉིས་སུ་མཇལ་རེད། མཇལ་ཁ་རག་རེད། ཕྱག་དབང་རག་རེད། ད་འདི་གི་བཀའ་དྲིན་ཆེན་པོ་ཆེན། ད་ང་ཚོ་འདི་ང་ཚོ་ནམ་རྒྱུན་ལ་ཏེས་ཕན་ཐོགས་ན། ད་སོ་སོ་མི་རྗེས་ལ་ང་ཁ་ར་ཡག་ག་ཡིན་ན་རེད། སྡུག་པ་ཡིན་ན་ག་རེ་ཡིན་ཆེ་ལས་ཀ་ཆེ་དེ་ཆེ་ས་རེད། ད་ཕྱེད་ཀ་མི་རྗེས་འདི་ངས་སྤུ་གུ་འདི་ཚོ་ལ་གའིཌ་ལའིན་བྱས་ནས་འདི་བྱས་ཡིན། ད་འདི་ཨ་ཅག་ཁོང་སྦྱིན་བདག་ཁོང་ཚོ་ལ་བཀྲ་ཤིས་བདེ་ལེགས་ཐུགས་རྗེ་ཆེ་གནང་ལབ་ཡ་ཡོང་རེད་བ། ད་འདི་སྤུ་གུ་འདི་ཚོ་ལ་ཕན་འདུག་ནམ་རྒྱུན་སྤུ་གུ་འདི་ཚོ་ཏེས་ཡར་གོ་འགྲོ་རོགས་བྱས་ན་ཡ་ད་ཁ་ཡོང་བའི་དེ་ར་གི་རེད། ད་ཁ་སང་ཡང་དེ་གི་སྦྱིན་བདག་ཅིག་གི་འདི་རེད། རྐུབ་བཀྱག་འདི་གསོལ་རོགས་བྱས་རེད། འདི་རྐུབ་བཀྱག་40ཐམ་པ། དེ་ཡ་40། འདི་ཡང་ང་ཚོ་ཨ་ཅག་དྷ་རམ་ས་ལ་ན་གཅིག་རེད། མིང་ད་འདི་ཆེ་མེད། འདི་དེ་རེད། ད་འདི་ག་རེ་ལབ་པ་འདི་སྤུ་གུ་འདི་ཚོ་ལ་གཅིག་རག་རོགས་བྱས་ན་ཨ་ནི་ད་གང་གི་རེད། འདི་མ་ར་ནས་ང་ཚོ་ཁར་སོང་ཡང་དགེ་རྒན་འདི་ཚོ་སྒོར་མོ་500ལ་མེད་ན་འདུག་སེ་རྒྱབ། ཨ་ནི་ང་ཚོ་འདི་བྱེད་དགོས་རེད། སྤུ་གུ་འདི་ཚོ་ལ་ཀོ་པི་དང་འདི་འདྲ་ཁྱེར་དགོས་སུ་ཉོ་དགོས་མ་རེད། ང་ཚོ་གང་ག་འདི་ཆ་ཚང་བྱེད་དགོས་དགོས་ང་འདུག་སེ་རེད། ཡ་ད་ཁོང་ཚོ་ནམ་རྒྱུན་སྒྲིག་ཆས་ཀྱི་གསོལ་རས་འདི་ཚོ་རེད་དོ། ཚང་མ་དེ་ལ་ཕུལ་ནས་བཞག་ད་ད་ལྟ་ཁོང་ཚོ་གསར་པ་གསར་པ་གོན་ཡོད་རེད་ད་སི་ཡ། དེ་ पहन के सब इधर आते चलो, गांजो नहीं ना जी, कपड़ा रखा नीचे दिखाई नहीं दे रहा। འདི་རེད། ད་ཁ་སང་སྤུ་གུ་དེ་ཆུ་ཊི་སྒང་ལ་ལེན་ས་རེད་ཁ་སང་མེད། ཨའོ། པིས་12ལྷག་འདུག་བ་ད་ད། ད་སྤུ་གུ་ཁ་སང་ལེ་ཡོད་མ་ར་ད་ད། ཨ་ལེ་ལེ་ལེ། འདི་གི་རེད། ལགས་སོ་ཡིན་ན་གང་ག་རེད་ལོ། ལགས་སོ། ད་དཔེ་ཡག་པོ་བྱུང་ཤག་ཨ་ནི་སྦྱིན་བདག་རྣམ་པ་ཚོ་གི་དངོས་གནས་དངུལ་བཏང་རྒྱུ་དེ་འཕྲོ་བརླག་འགྲོ་མི་འདུག་དེ་རིང་དེ་ང་དེ་དངོས་སུ་དེ་ཨ་ཅག་ཁྱེད་རང་ཚོ་ང་དེ་རྒྱུགས་ལར་བ། དེ་འདྲ་ཡིན་པ་སོང་ཙང་ཨ་ནི་ཁོ་རང་གི་སྤུ་གུ་ཚོ་སྟོད་ཐུང་དང་དེ་ཚོ་དཔེ་ཡག་པོ་ཉོས་ཤག་ར་བ། बड़का कह के अभी रखवा दो अंदर, कैसे करके ये वाला है, ये अंदर रख दो, मैं यहाँ कैसे करके ये वाला रह दो, है ना? गलत बहुत करता है लोग, खाली खत्म ना हो तो खाली चिल्लाए लगा। ཨ་ཅག་ལགས་ཐུགས་རྗེ་ཆེ་གནང་། ང་ཚོ་ལ་སུ་ཊར་གོན་ཡ་རག་སོང་། གནམ་གྲང་མོ་ལ་ཡག་པོ་བྱུང་སོང་། བོ་ལོ། ང་ཚོ་ལ་སུ་ཊར་གོན་ཡ་རག་སོང་། ཨ་ཅག་ལགས་ཐུགས་རྗེ་ཆེ་གནང་། ད་མ་ཡོང་པ་ལ་ད་དེ་འདྲ་ཟེར་ན་རོགས་པ་བྱེད་རོགས་གནང་། बाद में भी मदद करो। धन्यवाद दीदी बोलो, हिंदी बोलते हो। आपने जो स्वेटर दिया हम पहने, गरीब बच्चे हम लोग। बोलो। ལོ་ཏོ། དགེ་རྒན་ག་ཚོད་རེད། དགེ་རྒན་དེ་ལ་དགུ་ཡོད་རེད། དགུ་རེད། དགུ། ཨ་ལེ་ལེ། དགུ་དགུ་ཡོད་རེད། དགུ་རེད། གཅིག་ཨ་ཅག་འདི་རོགས་པ་ང་ཚོ་ཆེད་དུ་རེད། 10་10་རེད། ཨ་ནི་ད་ཨ་ནི་ཀེ་ལ་ཅག་ང་ལ་མི་ནི་སྤྲད་དགོས་རེད། སྒོར་མོ་5000་5000་འདི་ག་རེད། ད་ཡིན་ན་ཀེ་ལ་མི་འདུག་ར། ད་ཁྱད་ཆོས་ཆོས་འདི་ད་ཁོང་ཚོ་ད་ང་ཁ་ཁོང་ཚོ་ནང་མི་ད་གང་ག་ལ་ཁ་ར་ན་བསམ་ནས་རེ་བ་བརྒྱབ་བསྡད་དགོས། དེ་ཕན་ཐོགས་རོགས་བྱས་ན་རེ་བ་ཡ། ཨོ་ད་འདི་རེད་ཟེར་ད་ཁྱིམ་དུ་ལའོ་ན། དེ་ཚོ་སྒོར་མོ་200་200་སྤྲད་རོགས་བྱེད། དགེ་རྒན་དེ་ཚོ་ལ་སྤྲད་རོགས་བྱེད་ལ་ར། ཨ་ལེ། ལོ། ཀེག་དལ། ཏུལ་སི་ཨ་ཇོ། ན་དེ་སུ་ཊར་ཉོ་ན་ཁོ་རང་ཚོ་ཁ་རི་དེ་བ་ཡོ་ཉོ་ཆོག་གུ་ར། དང་མ་དང་ཡང་ང་སུ་དེ་གེ་ད་སྒོར་མོ་200་200་དེ་སྤྲད་རོགས་བྱེད་ལ། དགེ་རྒན་དེ་ཚོ་ལ་སྤྲད་རོགས་བྱེད་ལ། ལེ་ཇེ་ཇེ། वो दीदी का वही 200-200 दो बोला आपको भी, आप लोग का भी। Thank you, sir. और काम के लिए खुद रहा। 200་200་བྱས། ཨ། 200་བྱས་2000་ག་ཚོད་ཆགས་སོང་། 2200། 2200་ཆགས་སོང་། 2200་ཆགས་སོང་། अरे कमलेश्वर के नाम मिल लिया अभी, आओ। 1000་བྱས། ཡ་ད་100་འདི་དགོས་ཤག་ད་ངའི་སེམས་མ་དེ་ན་འདི་རེད། 500་སེམས་མ་དེ་རེད། རེད་རེད་འདི་རེད། ད་ང་ཚོ་ སྒོར་མོ་200་200་मिला है ना, सब बुक हम लोग है ना। ओहो, पूरा बाद में देखा। हमको ना, དགེ་རྒན་को་100་100। हाँ, हाँ। 11। 100་100། ལགས་སོ། 11་ར། རེད་རེད། वो तो 100་100་དེ་ལ། ठीक है। ཨ་ནི་ये स्कूल का डोनेशन मेरे तरफ से। ལགས་སོ་ལགས་སོ། ལ་ངས་ང་རང་ཐུགས་རྗེ་ཆེ། སློབ་གྲྭ་མང་པོ་མིན་འདི་ལ། ལགས་སོ་ཐུགས་རྗེ་ཆེ། स्कूल का डोनेशन बच्चों को। ལགས་སོ། ये टेम्पल ने। स्कूल वाला ही है, ठीक। ཐུགས་རྗེ་ཆེ་གནང་། དཔེ་ཡག་པོ་འདུག་ཁྱེད་ལས་ཀ་དཔེ་ཡག་པོ་བྱུང་། ཐུགས་རྗེ་ཆེ། ཚང་མ་ནི། གང་གི་ཀམ་ལེ་སོ། ད་ང་ཚོ་ལ་ཁ་ལ་ད། སྦྱིན་བདག་ཁོ་རང་ཡོད་ཅིག་སྦྱིན་བདག་ང་ཡིན། Oh, thank you. ཐུགས་རྗེ་ཆེ་གནང་ད་དེ། ཐུགས་རྗེ་ཆེ། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། Thank you, thank you, thank you. ཨོ་ལ་ས་དེ་ཡ་ཇ་ལ་ལ་དེ་ཁ་རི་ན་ད་ཕ་གེ་ལེན། ཡ་ཇ་ཚང་མ་བི་ཌིའོ་ལེན་ཁེ་རོ་ན་ལོ། ཁར་ཏེ་ན་ནིན་ཇེ་ད་ཁ་རི་ན་སུ་མེ་ན་ཁ་མེ་ར་བ་ཡ། དེ་པ་ད་དེ་ངའི་ཏམ་པ་དེ་པེ་གེ་ཏག་ཏག་ལེན་གེ་ན་མེ་ན་ད་ཅིག་ཁ་རི་ན་ཐིང་ར། ད་དེ་དེ་ང་ཚོ་ཅ་བ་ནས་ཆེ་མ་ཡོང་ཁ་རི་སེ་ན་ང་གང་ད་སེམས་པ་ནས་ཁོ་རང་དེ་ད་ཡང་ཁ་ཟེག་ཏེ་ཏེ་ཆེ་ཡང་འཇོག་གི་འདུག་ཨ་དེ་འདི་མ་རེད། དངོས་གནས་དྲང་གནས་ད་ཅིག་ཡག་པོ་ཆགས། མི་ཁ་ཤས་ཀྱི་ད་དེ་རྒྱ་གར་ཆུང་པོ་འདི་ཚོ་ར། ད་འདི་འདི་ཚོ་དཀའ་ལས་བརྒྱབ་ནས་མ་བྱས་ན་ཆོ་ཡོད་མ་རེད། ཕན་ཐོགས་གི་མ་རེད། སྤུ་གུ་རང་ངོ་ལྟ་གི་མ་ང་ལ་ལྟ་གི་རེད་མ་རེད་ལ་ནས་ངས་འདི་ལྟ་གི་ཡོད་མ་རེད་ད་ལ་ཡིན། ད་ནི་མ་ཁོ་རང་ཚོ་ཁོ་རང་ཚོ་ཡར་རྒྱས་དྲག་ནས་འགྲོ་གི་ཡོད་ར། ངས་དཀའ་ལས་བརྒྱབ་སོང་བ་འདི་ད་དེ་གལ་ཆེ་ཤོས་རེད། ཁོ་རང་ཚོ་སོ་སོ་དེ་རིང་སྤུ་གུ་ཡིན་ན་དེ་རིང་ལྟ་གི་ཡོད་མ་རེད་ར་བ་ཡ། ད་དེ་མི་སྤུ་ལ་འདི་ག་རེད། ད་ཡ་ཁོ་རང་ཚོ་དེ་ཡག་པོ་བྱ་རོགས་བྱས་ན། གྲོང་པ་ལ་ཡག་པོ་ཆགས་ཡ། རུང་པ་ལ་ཡག་པོ་ཆགས་ཡ། ད་ཡག་པོ་ཆགས་ཀྱི་རེད་བ། འོ་ཐུགས་རྗེ་ཆེ། དགེ་རྒན་ཚང་མ་སྐུ་པར་ཅིག་རྒྱག་རོགས། ལགས་སོ། One, two, three. ཨོ་ཡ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 ་ཆེ། གཅིག་གཉིས་གསུམ། ལ་ཐུགས་རྗེ་ཆེ། དེ་ནི་ངས་དེ་ཡུ་ཊུབ་ནང་བླུག་གི་ར། རེད། ཨ་ནི་རྗེས་ལ་ངེད་ཀྱི་ཡུ་ཊུབ་དེ་ཁྱེད་རང་ལ་བཏང་གི་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨ་ནི་ཚང་མ་གིས་ཁོ་རང་ལ་ཡང་མུ་མཐུད་ནས་རྒྱབ་སྐྱོར་གནང་འདོད་ཡོད་པས་ན། ཁོ་རང་གི་ཁ་པར་ཨང་གྲངས་དང་མིང་དང་ཚང་མ་སློབ་གྲྭ་གི་མིང་དང་ཚང་མ་ངའི་ཡུ་ཊུབ་ཀྱི་བར་ལ་ཌི་སི་ཀི་རིབ་ཤན་ནང་བཞག་བཞག་ཡིན། ལགས་སོ། ཨ་ནི་ཚང་མས་ག་ཚོད་ཕྱག་རོགས་གནང་འདོད་འདུག་པ་ཡོད་ན་ཨ་ནི་ཁོ་རང་ཁ་ཐུག་འབྲེལ་བ་བྱེད་ས་ཡོད་རེད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་ཚང་མས་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་ལའིཀ་ཤེར་ཀོ་མེན་ཊི་གནང་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཨོ་ལགས་སོ། ཁྱེད་ད་འགྲིག་ཁོ་ནི་འགྲིག་ཅེ་ན། ཡིན་ཅེ་ཐུགས་རྗེ་ཆེ་གནང་ལ་འདི་ཤི་ཏེ། ཤ་ཚ་ཤི་ཏེ། ཁོང་ཚོ་ནང་ལོག་འགྲོ་གི་འདུག་སོ་ཊར་དེ་ཚོ་ཁྱེར་ནས། བཀྲ་ཤིས་བདེ་ལེགས། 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 ཨ་ནི་ད་སྦྱིན་བདག་ག་ ཁ་ཤས་ཅིག་ཡོད་ས་རེད། ཨ་ཅག་བཀྲ་ཤིས་དང་གཙོས་པའི་སྦྱིན་བདག་ཁ་ཤས་ཅིག་ཡོད་ས་རེད། ཨ་ནི་ཁྱེད་ཚོ་ཚང་མ་ལ་དངོས་གནས་དྲང་གནས་རྗེས་སུ་ཡི་རང་ཞུ་གི་རེད་ཤག་ཁོང་ཚོ་དངོས་གནས་ཕ་གི་ལ་སྤུ་གུ་200་ཟིན་ལ་དངོས་གནས་སྤུ་གུ་200་ཟིན། 200་ལྷག་མེད་ནའི་200་ད་ཡོད་ས་འདུག་བསམ་བསམ་ཞིག་འདུག་དེ་རེད། ཨ་ནི་བསྟན་པས་ག་འདྲ་བྱུང་ཚོར་ན་དེ་རིང་། དེ་རིང་དཔེ་ཡག་པོ་འདུག་དེ་རིང་དངུལ་འཕྲོ་བརླག་བཏང་མི་འདུག་ལ། སྦྱིན་བདག་བྱེད་དགོས་ས་དེ་བྱས་ཤག་དངོས་གནས་དཔེ་ཡག་པོ་འདུག་ཁོ་རང་གིས་ལས་ཀ་ཡག་པོ་བྱས་ཤག་ལ། སྦྱིན་བདག་བྱེད་མཁན་གྱིས་སྦྱིན་བདག་དཔེ་ཡག་པོ་བཏང་ཤག་དངོས་གནས་ད་ནི་དངུལ་འཕྲོ་བརླག་འགྲོ་མི་འདུག་མ་འོངས་པར་དེའི་ངོས་ནས་ཤུགས་རྒྱབ་ན་དཔེ་དགེ་བ་བསགས་ས་རེད། ཨོ་ཁེ། དངོས་གནས་ད་ནི་ཡིན་སེམས་པའི་བདེ་ནས་ཡིན། ཨོ་ད་དེ་དངོས་གནས་ཁོ་རང་རྗེས་སུ་ཡི་རང་ཡོད། ལགས་སོ། ཨོ་དེ་ད་ངེད་ཀྱི་རོགས་པ་གིས་དངོས་གནས་དྲང་གནས་བསྔགས་བརྗོད་ཞེ་པོ་གནང་སོང་། ཁོ་རང་ཡང་ནམ་རྒྱུན་མགོ་མཁྲེགས་པོ་རེད། ད་རིང་བས་ཁོ་རང་ཞེ་པོ་ཅིག་སེམས་ལ་ཡ་ཟུག་པོ་བྱུང་ཤག་ཨ་ནི་སྦྱིན་བདག་རྣམ་པ་ཚང་མ་ལ་ཡ་དངོས་གནས་དྲང་གནས་དེ་ཆུད་ཟོས་འགྲོ་མི་འདུག་ཟེར་ཞུ་ཡ་ཡིན་འདུག་ལགས་སོ། ཨ་ནི་ད་དེ་ང་གཉིས་འདི་ནས་ཕར་གོམ་པ་རྒྱབ་འགྲོ་གི་ཡོད། ད་ཆུ་རིན་བཅད་མི་འདུག་དེ་བྱེད་སྟངས།